ལ་གོ་དུ་སྟོན་དེ་བར་དེ། མ་གི་ཝེ་གོ་དུ་གི་གི་ཏེ་ཏེ་མ་གི། ནང་མི་ཚང་མ་ཆགས་སོང་འདུག་རེད་གོ་དུ། གོ་དུ་ནང་མི་ཚང་མ་ཆགས། ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལ། ནི་ད་དེ་རེད། གོ་དུ་དེ་ང་ཚོའི་ནང་མི་ཚང་མ་ཆགས་སོང་ཡོད། མཆོད་མཆོད་བྱེད། མཆོད་མཆོད་ནང་ལ་ཡོད། ལོ་ལྟར་རེ་བཞིན་ང་ཚོའི་གོ་དུ་དེ་མཆོད་མཆོད་ནང་གཏོང་གི་ཡོད་ར། ང་ཚོ་གོ་དུ་ཉིན་མོ་གར་ཐོན་གཏོང་ཡོད་ད་ར། རྒྱ་མ་རེད། ཉ་མ་རེད། འདི་ཅོ་ཅོ་བུ་ཚེ་རིང་། འདི་སྤུན་མཆེད་རེད། འདི་ཉི་མ། རབ་རྒྱས། ཐེག་མཆོག་མེ་འགྲོ་དང་མང་ས། ཅོ་ཅོ་བུ་མོ་རེད། ཨ་ནི། སུ། མང་ས་ག་རེ། མང་ས་ཅིང་པེ། ད་ཀྱེ་རེད། གོ། མ་རེད་མ་རེད་ཛོ་ལེ། ང་བསྟན་འོང་ར་ཡོད་དུས་ན་ད་ག་རེ་རེད་འདུག་ད་གར་ཐོན་ད་ག་ཚོད་ཐུག་པ་རེད་དེ་རེད། ཨ་མ་རྒྱུག་པ་ར་རྒྱུག་པ་ག་རེ། དཀྲུག་ཤིང་དཀྲུག་ཤིང་། དཀྲུག་ཤིང་། ཨ་མ་རེད། དཀྲུག་ཤིང་། ཨ་མ་ལ་རྒྱུག་པ་ར་ཤ་དཀྲུག་ཤིང་རེད་ད་དེ་དེ། ཡ་ཡི་དཀྲུག་ཤིང་ལ་ནི་ཡ་ཀྱེ་རེད། སྐད་ཆ་ཡ་ཀྱེ་མ་ཀྱེ་བྱེད་ལོ་བར་ད། ཨ་མ། ཨ་རེ། ཁྱུག་སོང་མི་འདུག་མེ་ཏོག་ཀྲིང་མི་ར་མེ་ཏོག་མེ་ཏོག་ཀྲིང་མི་ར། བསྟན་ཆོས་ཀྲིང་པེར་བཞག་ཡིན་བུ་མོ། ཨ་སེམས་པ་དཀའ་བོ་ཤོས་རེད། སུ་རེད་བྱེད་པ་སུ་རེད། མེ་ཏོག་མེ་ཏོག་མེ་ཏོག་ག་རེ། མེ་ཏོག་ཀྲིང་པེ། ཨ་མ་སེམས་པ་དཀའ་བོ་གཉིས། ཅོ་ཏེ་གོ། ཤིང་ལ་ཟ་རེད། རེད། སྐད་ཆ་ཡ་མ་སྐད་ཡིན་རེད། ད་ཁོ་ཚོ་དཀྲུག་ཤིང་ཡིན་རེད། ཨ་མ་དེ་ཨ་མ། ཨ་མ་གཅེས་ཕྲུག་རེད། ཏག་ཏག་འདྲ་བོ་རེད། རབ་རྒྱས་ཁར་བསྟན་རེད་ད། རབ་རྒྱས་དང་པོ་ཡར་ཐུག་པ་དང་གྲོགས་ཏོག་དེ་ཤི། གྲོགས་ཏོག་ཏོག་དེ་ཤི་ལ། ནང་ས་ཟ་རྒྱུ་དེ་ནང་ས་ཡོད་དོ། ནང་ས་མེ་ཏོག་ལ་སེ་མེ་ར་བ་རེད། མེ་ཏོག་ལ་སེ་མེ། ང་དང་ང་ཡ། ཨ་ཅེ་ལ། མེ་ཏོག་ང་ལ་ནང་ས། ཀོ་ལ། ཀོ་ལ་རེད་གོ། ཀོ་ལ། ཅང་སོ་རུ་མེར་ཀོ་ལ། སེམས་པ་ནག་པོ། སེམས་པ་ནག་པོ་རེད་ག་རེད་ཡ། ཅང་སོ་རུ་མེར། དེ་ལས་ང་ གཉིས་གཉིས་མེར་གཉིས་མེན་དང་པོ་རེད། ངའི་དང་པོ་རང་ལ། Oh my god. ཐེག་ཆོད་རེད། ཨོ་ད་ཐེག་ཆོད་ལ། ཐེག་ཆོད་ཐེག་ཆོད་ལ། གོག་པ་རེད་གོག་པ་ནང་། ཐེག་ཆོད་རེད་ཐེག་ཆོད་རེད། ཐེག་ཆོད། ཐེག་ཆོད་གོག་པ་ཨོ། གོག་པ་རེད་གོག་པ་ཏུར་ཚ་བོ། ཐེག་ཆོད་གོག་པ་དེ་ལ། ང་ཅི་ལ་སེ་རེད། ཨ་ཤི་ལོ་སེ་རེད་ཤ་ཁ་ཚ་བོ། ཨ་ཤི་ལོ་སེ་དོན་ཤ། ད་ང་ལ་དེ་འདྲའི་ཁྱོད་ཡོད་དུ་ད་ཨ་ཤི་ལོ་སེ་ཆེ་ལེ་མ་ས། ཁ་པོ་ལ་པོ་ལ། གོག་པ་ཡིན་ན། གོག་པ་དེ་བར་གོག་པ་དེ་ཏག་ཏག་གོག་པ་ཡིན་གྱི། ཁོ་རང་གོག་པ་དེ་ཟེར། གོག་པ་ཟེར་རེད། ཏུ་རི་སོང་བ་རེད། ཏུ་རི་སོང་བ་རེད། ཐེག་ཆོད་དེ་གཅིག་པར་བྱེད། གོག་པ་ཏག་ཏག་དེ་རང་། ཨ་དེ། གོག་པ་གོག་པ། མ་རེད་དུ་ལ་སོ་ལ། ཡེ་ཤེས་ཀོ་ལ་དང་། སེམས་པ་ནག་པོ་རེད། ཀོ་ལ་རེད། ཨ་ནང་ས་དེ་གཅིག་པར། ཡིན་ན་རེད། སྣང་ས་འགྲོ་རེད་ཞེས་གཅིག་པ་མ་ཡིན་ཞེས་མ་ཡིན་ཟེར་ལ། ཨ་ཝེ་ཀུན་གཅིག་ལྟ་བ་ལེན་འདུག་ཨ་ཝེ་ད་སྣང་ས་ཏག་ཏག་གི། མ་ཏག་ཏག་གི་འདུག་ཨ་ཏག་ཏག་གི། ཀོ་ལ་དེ་སེམས་པ་ནག་པོ་ཡིན་ན་ག་བ་རེད། ང་སེམས་པ་ནག་པོ་མེད། སོ་རི། ཀོ་ལ་དེ་ཞེས་ང་། ང་ཏག་ཏག་གི། མི་ནོར་ལེ། སེམས་མ་རེད། ཀོ་ལ་ཀོ་ལ། རབ་རྒྱས་ཀོ་ལ། རབ་རྒྱས་ཀོ་ལ་རེད། སེམས་པ་ནག་རབ་རྒྱས་སྙིང་རྗེ། རབ་རྒྱས་ཀོ་ལ་དེ་རེད་རབ་རྒྱས། རབ་རྒྱས་ད་ནང་གོ་ར་ཀོ་ལ་དེ་སྙིང་རྗེ། རབ་རྒྱས་ལ་ནི་ཡིན་ཅང་སོར་མེད་ར་རབ་རྒྱས། རབ་རྒྱས་དང་པོ་གཉིས་ཀ། རབ་རྒྱས་ལ་ཀོ་ལ་དེ་ཅོག་ཨ་ཙི་རེད། Oh my God, ད་ཚར་སོང་། དོང་རྒྱག་རབ་རྒྱས་དོང་རྒྱག་ཞིག་ཏུ་བ་པེ། ཨོ་མ། ད་ཧན་འདིར་ད་ཀྲིང་པེ། སེམས་པ་དགའ་བོ། སེམས་པ་དགའ་བོ་རེད། ཨ་ན་འཛིན་གཅིག་པ་རེད། སེམས་པ་དགའ་བོ་རེད། ཀྲིང་པེ་གསུམ་ཟེར་གཅིག་མེ་ཏོག་རེད། མེ་ཏོག་རེད་ཤག་གཅིག་ཨ་ནི། ང་ཚོ་སེམས་པ་དགའ་བོ་རེད་ཤག་བསྟན་ཆེ་སེམས་པ་དགའ་བོ་རེད། ཀྲིང་པེ་རོ། ཨའིས། ཁ་ཚ་བོ་ཡ་བ་ཐོང་ལེ་བ་ད་སྐད་ལ་སྐད་ལ། སུ། མེ་ཏོག་ད་འདིར་མོན་གྷོ་ནས་ཚུར་ཆུ་ཊི་ལས་རེད། མེ་ཏོག་ལོ་གསར་བཏང་ག་ཞག་མ་ཨ་ཚོ་ཆུ་ཊི་མེ་ཏོག་ཤ་ཤ་ད། ཤ་ཤ་སུ་རེད་ཉིའོ། མེ་ཏོག་ག་རེད་སྣང་ས། སུ་རེད་ཨ། ཁ་ཚ་བོ་དེ་སྣང་ས་ཁ་ཚ་བོ་དེ། ཐུག་པ་བཏུང་བྱས་ཨ་ནི་ལཱསི་ཐུག་པ་བརྗོད་ར། ཨ་ནི་འོ་དེ་ཐུག་པ་དགུ་ང་ཚོ་གླུད་ནང་ལ་བླུགས་བྱས་ཨ་ནི་ཕྱི་ལོགས་ལ་གཡུག་པ་འགྲོ་འགྲོ་ལམ་ཁ་ཟུར་ལ་ཨ་ནི་བམ་པ་ཏྲ་ག་རྒྱག་པ། ད་ལོ་འདི་གི་སྐྱེ་བར་ཆད་ཚང་མ་ཁྱེར་ཤོག་ལ་ནི། ཡ་ཡ་ད་དེ་ང་ཚོ་ཀུ་ཏི་རྒྱན་ཡིན། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ་ལས་ད་ཡིན་དེ་ཚང་མ་ལོག་རེད། ད་གླུད་དེ་ང་ཚོ་མ་གཡུག་པ་ཁྱེར་རེད་མ་ཕྱི་ལོགས་ལ། ཀུ་ཏི་རྒྱག་ས་བྱས་ཨ་ནི་རྗེས་ལ། དཀར་ཡོལ་དེ་ཡང་སྒོ་ནས་ཐུག་པ་གང་རྒྱང་ནས་བཞག་འོ། ཐུག་པ་གང་རྒྱང་ནས་བཞག་ཨ་ནི་ཡང་ཚོ་དེ། ག་འདི། ཀུ་ཏི་རྒྱབ་ཚར་བ་ཨ་ནི་ཐུག་པ་རྒྱང་ནས་བཞག་ཨ་ནི་གླུད་གཡུག་པ། གླུད་གཡུག་པ་འགྲོ་ཚུལ་ལས་ཨ་ནི་ཐུག་པ་གཏོང་རོགས། ཐུག་པ་གཏོང་ཚར་རོགས་ཨ་ནི་ཀུ་ཏི་རྒྱབ། ཨ་ནི་འདི་རྗེས་ལ་ཕོ་བ་དེ་སྟོང་པ་བཞག་ཡ་མེད་རེད། ཕོ་བ་དེ་ཡང་ཐུག་པ་གོང་ནས་རྒྱང་ནས་བཞག་ཨ་ནི་ཡང་ཚོ་མ་ཕྱི་ལོགས་འགྲོ། དེ་གླུད་དེ་མ་གཡུག་ག་འགྲོ་བར་ཕྱི་ལོགས་གཡུག་བྱས་པ་ཏྲ་ག་རྒྱག་ཡ་རེད། ལོ་འདི་གི་ད་སྐྱེ་བར་ཆད་ཚང་མ་ཟློག་ཤོག་ལ་འཁྱེར་བ་ཤོག་ལབ་ནས་ཨ་འདྲ་སྨོན་ལམ་རྒྱག་ཡ་རེད་རོ། ད་དེ་པ་ཏྲ་ག་ཁྱེར་རོ་ཚེ་བརྟན་ཡིན་རོ། འགྲོ། ཡིན་ཧ་དེ་ག་ཚེ་བརྟན་ཚེ། ལོ་འདི་གི་སྐྱེ་བར་ཆད་ནད་བར་ཆད་རོ། ཞག་པོ་360་གི་སྐྱེ་བར་ཆད། ག་ཚོད། ལོ་གཅིག་པ་ཏྲ་འདི་ལ། པ་ཏྲ་པ་རེད་ད་དེ་པ་ཏྲ། མང་པོ་མེད་རེད་ཀ་བ་མང་པོ་རྒྱག་མེད་རེད་ད་ཁྱི་ཞིག་དོ། ཅིན་ཅི། ཞྭ་མོ་གྱོན་འགྲོ་གོ་དོ་གླུད་གཡུག་ཏུ། ད་དེ་ལུགས་སྲོལ་དོ་བོད་ནི། གླུད་གཡུག་འགྲོ་དོ་ཞྭ་མོ་གྱོན་གོ་ལེ། ཞྭ་མོ་གྱོན་འགྲོ། ད་གླུད་ཁྱི། ད་དེ། ལམ་ཁ་ཟུར་ལ་གཡུག་ཨ་བམ་རྒྱན་ལེ་རེད། I know my God. ད་གླུད་ཁྱི་འགྲོ་དེ་གླུད་ཁྱི་ཡིན་དེ་ཚེ་བརྟན་རེད། འགྲོ་ཟེར། པགས་པ་ལས། གླུད་གཡུག་ས་ས། ཨ་རེ། པི་ཛ། སུ་རེད། མེ་ཏོག་གི་ལས་རེད་མེ་ཏོག་སྙན་པ་རེད། མོན་གྷོ་རེད།